ནང་གི་ཕྱི་ལ་ཐོན་ནས་ཇ་ཅིག་འཐུང་ནས་བསྡད་ཡིན། ཝེ་ཝེ་ངེད་ཀྱི་སྙིང་སྡུག་ཁྱེད་རང་གི་ཨ་མའི་རྒྱུན་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་དི། སྐར་མ་ལ་རྒྱ་ཡི་དཀྱིལ་ནས་སྙིང་རྗེ་མོ་ལ་པ་སངས་འདྲ་བ། སེམས་སྐྱིད་དེ་གླུ་ཞིག་ལེན། སེམས་སྐྱིད། བུ་ལ་གང་ག་ཡོད། སྲིད་པའི་གངས་རི། བྱ་དེ་ཁྲུང་ཁྲུང་ལ་དགའ་མོ་ལ་ནི་ཤོག་རྩེ་ང་། དབུས་གཙང་མ་ཆ་དབུས་གཙང་ཆ་ཧེ། ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། མི་བསྡད་ས་རོགས་བསྡད་རང་བསྡད་ས་མི་བཞག་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས། ད་ཡི་གེ་རྐུབ་བཀྱག་སྒང་བསྡད་བྱས་ནས་སྐྱག་ལབ་ཤོར་བྱས་ནས་ག་དུས་ཡིན་ནོ་དབུགས་མ་ཆད་བར་དུ་ཁུ་ཚུར་ཟ་བསྡད་ཡ་དེ་མ་རེད། ཨམ་ཅོག་ཁྲ་ཁ་ཤས་ལོ། ཆེ་ལ་ཀོ་ཆེ་ལ། I'm sorry. OMG, this is. གནམ་གྲུ་ཕེབས་ཆུ་མི་འདུག་ཡ། དང་པོ་ཕེབས་ཆུ་མི་འདུག་མིན་ཁོ་བ་ཏ་རིག་འདི་24་བྲིས་ཤག་ལོ་ཡ། ཡང་ཁོ་ཚོ་ལ་ཕ་གིར་འགྲོ་དུས་ཀའུན་ཊར་ལ་ཁོ་ཚོ་ཅེག་བྱེད་འདུག་ག་འདུག་བུ་ཀིང་ནམ་བར་ཚང་མ་འདི་བྱེད་འདུག་ག་འདུག་སང་ཉིན་རེད་ག་ཤ་སང་ཉིན་ད་རིང་། ཡང་དང་པོ་ཉི་མ་གཅིག་ཐེ་བ་བསྡད་སོང་ཁོ། ཨ་འདི་ཕྱི་ནས་པ་བ་ཁོ་རང་བདག་པོ་བསྡད་ཀྱི་འདུག་ཞིག་དེ་རང་བྱ་ཞིང་ཁོ་ང་རང་ཡིན་ཆུ་ལ་མེ་ཏོག་དེ་ཚོ་གསར་པ་ཉོས་ཡོང་པ། དེ་འདྲ་དེ། འདི་འགྲོ་སྟངས་སྐོར། འདི། ངས་དེ་སྒེའུ་ཁུང་ཆེན་པོ་ཞིག་ཐོག་དེ། སྒེའུ་ཁུང་དེ་ཆེན་པོ་ཞིག་ཐོག་དེ་ནས་མར་པུ་ར་ཐོན་སྐོར་དེ། ཚོགས་པ་བདེ་ལེགས་ལ་ཚོགས་པ་བདེ་ལེགས་དང་ཚོགས་པ་ཡོད། ལྷ་ས་བོད་པ་ས་ས་ལས་ལྷ་ས་གི་པ། མ་ཕྱི། ང་ཚོ་གོང་དུ་ལྷ་ས་གི་པ་ལ་ཡོད་ལ་ལྷ་ས་གི་པ། སེམས་ཉིད་ཇོ་མི་འདུག་ན། ཞབས་མོ་ཅི་ནས་མ་བྱས་ན་ཡ་ཡིན་ཅེ། ཁོང་ཚོ་ད་ག་ཚོད་མྱངས་འདུག་ཁོང་ཚོ་གསུམ་ད་འདི་ག་ཅིག་ཧ་གོ་ད་ང་ཚོ་བས་ཧ་གོ་ང་ཚོ་བས་ཉི་མ་སློབ་གྲྭ་ལ་བོར་ཌིང་བསྡད་རྒྱུ་ར། ད་ལྟ་རོ་ཁོང་ཚོ་ག་ཅིག་སྒྲུང་བཤད་སྟངས་ད་ར་ང་ཚོ་བས་འདི་རོ་འདུག་ད་ད་ལ་ས་ཡོད་མ་ར་ང་ཚོ་བས་འདི་བཞིན་བསྡད་རྒྱུ་ཡོད་འདི་མང་པོ་ཡོད་ར་ད། सुनाइए शाम अभी आशा के साथ है। आपका उम्र कितना बोला? 24। 24। देखो गाइस, 24 उम्र में आपका कितना बच्चा अभी? दो। दो बच्चा, है ना? कितना, इधर, यहाँ देखो बच्चा, कितना उम्र आपका बच्चा? ये 10, ये 6। अच्छा। वाह। खाने में खा लीजिए। कौन, ये, इसका उम्र 10 है? तो इसका मतलब आप 14 साल में बच्चे हुआ है। वाओ। हेलो, बच्चे का नाम क्या है आपका? बच्चे का नाम? विशिका विशेष। विशिका? विशिका छोरी, इसका नाम? विशेष छोरा। विशेष? हाँ, विशेष। ए, विशेष। हेलो। हेलो, भन्देऊ। ཨ་མདའ་ཨ་ཅག་ཕུ་བོ་གི་ཕ་ནི་ཕ་དེ་ར་གཏོང་ཤོག་ལ་བུ་མོ་ཆུ་ཁྲི་འགྲོ་ནི་བཏབ་ར་ངོ་ཤེས་པ་སུ་གཅིག་ཡོད་མ་རེད། ཨ་ནི་ཕུ་བོ་གི་ངོ་ཤེས་པ་གཅིག་ལ་ཕ་ཚེ་ཕོན་བཏང་ནས་རོགས་པ་བྱས་ནས། ཨ་ཅག་བསོད་ནམས་ལྷ་མོ་དང་ན་སི་འཆི་མེད་དུ་ཁོང་ཚོ་རོགས་པ་བྱས་ནས་ལ། ཨ་ནི་ལམ་སང་སྤུ་གུ་སྨན་ཁང་ནང་སྐྱེལ་ཐོག་རེད། ཨ་ནི་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ་ལབ་ཡིན། ད་དེ་མ་ཚད་ད་ཨ་འདྲ་བྱས་ནས་བུ་མོ་ཁོ་རང་ལོ་འགྲོ་ཆེན་པོ་འདུག་ར། ཨ་ཁུ་དང་ཨ་ནེ་གཉིས་སླེབས་ཡོད་རེད་མ་ད། ཨ་ཕ་ནི་རྐང་པ་ནུས་པ་རེད། ང་ནི་སྐད་ཤེས་དགོས་མ་རེད། ཨ་ནི་ཅོ་ཅོ་མ་དེ་ཡོད་མ་རེད། ཨ་ནི་ཕ་ཚེ་འགྲོ་ཐུབ་ཡ་དེ་ཚོ་དཀའ་ལས་ཁག་པོ་ཆགས་དེ་ར། ད་ཡ་ནི་ཨ་ཁུ་དང་ཨ་ནེ་གཉིས་ཆུ་ཁྲི་སླེབས་ཡོད་ར། ཁོ་གཉིས་དང་འདི་བུ་གསུམ་དེ་ལྡེ་ར་ལྡུན་ལ་ཕར་འགྲོ་ནས་སྨན་ཁང་ནང་རུ་རོགས་པ་འགྲོ་རེད། ཊེ་སི་ཊི་ཊེ་སི་ཊི་རེད་ཤག་ཐུག་པ་ཙམ་འདུག་ཡིན་ཅེ་ཨ་ཅག་དེ་ཅོ་མ་སི་ར། ཆོག་ཚར། ཁ་ལས་ཨ་ཅག་ཁ་ལས། མང་པོ་ཅིག་བྱས་ལ་ཟེར། དེ་ལས་ཡོད་མ་རེད་ཟེར། བྱས་མ་རེད་ཟེར། དེ་མང་པོ་ཅིག་བྱས་ཟེར། ངའི་ཨ་མ་ལགས་ཕ་ལ་ལས་ཀ་བྱེད་དགོས་རེད་ཡོ། དེ་དུས་བདེ་སྐྱིད་ཕ་ཡོད། ང་ཕ་མེད་ཕྱིར། ང་རང་ནང་མི་ཐུག་ཆོག་མ་རེད་ད། ཨེ་འདྲ་ཧ་འདྲ། རྒྱ་ནག་ལ་བོད་ལ་སླེབས་རེད། ང་ཚོ་བོད་དང་རྒྱ་ནག་འདི་གཅིག་ཡོད། གཅིག་ནང་མི་ཐུག་མ་བཅུག་ཕྱིན་སྙིང་རྗེ་ཨེ་འདྲ་བྱེད་རྒྱུ་ར་ཞིག་ནང་མི་ཐུག་མ་བཅུག་ཨེ་འདྲ་ག་འདྲ་ག་རེ་བྱས། ཨེ་འདྲ་གི་ནོར་འཁྲུལ་ཤུགས་ཆེན་པོ་ག་རེ་བྱས། མི་བསད་སོང་ངས། ཁྱོད་རང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་ཤེས་རེད། སོ་རི། ཁྱོད་རང་ཚོ་ནོར་འཁྲུལ་བྱེད་རྒྱུ་ཤེས་རེད། འོ་དེ་ང་ཚོ་ཤེས་ཆོག་མ་རེད་ད། ཁོང་ཚོ་འདི་ཉིན་མོ་དེ་ལ་ང་ཚོ་འགྲོ་ང་དེ་དུས་ཡོད་པེག་ཕྱིན་འགྲོའི་སྐབས་སུ་མ་མ་ང་རང་གཉིས་ཡོད། དེ་དུས་དགོན་པ་ལ་ལ་སི་ཊོར་དགོན་པ་ང་ཚོ་ད། དེ་ཨེག་ཛེལ་ནང་ལོ་དགོན་པ་ཐང་ཤོད། ལབ་སུ་རེད། ལབ་སུ་རེད། དགོན་པ་ལ་འགྲོ་མ་མ་ང་རང་གཉིས་དགོན་པ་རྒྱབ་ང་རྫུན་མ་ལ་སྙིང་གང་ཟག་མི་གང་ཟག་མིག་ཆུ་ཐོན་ཟེར་ར། ང་ཨ་མ་ལགས་ད་ཅིག་ཐུག་ཡ་ར་ཡོད་མ་ར། ང་ག་དུས་ལེན་ཡོད་འགྲོ་ང་ཐུག་ཡ་ཡོད་མ་ར།